ཨོ་ལྷན་རྒྱས་ཚང་མ་དུས་གསུམ་བདེ་ལེགས། སྐུ་ཁམས་བཟང་། ལྷན་རྒྱས་ཚང་མ་སུ་གསལ་སྟོན་ངོས་ནས་ཞུ་ཡི་ཤག་དང་པོ་དེ་ལ་ཡ་ངས་ངའི་སབ་སི་ཀ་རའི་བར་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་དོ། བརྙན་ཐུང་མང་ཆེ་འདྲ་བོ་འདྲ་བོ་རེ་ཆགས་ཀྱི་འདུག་དེ་ནི་ལྷན་རྒྱས་ལ་དགོངས་དག་ཞུ་ཡ་ཡིན། ད་རིང་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན། དགའ་པོ་ཉེ་པོ་སུད་སི་ལ་བཞུགས་མཁན་ཅིག་ཡོད། ཨ་ནི་ཨ་ཅག་ཁོ་རང་ཕྱི་ཟླ་5་པའི་ཚེས་25་འདི་ཨ་ཅག་གི་སྐྱེས་སྐར་རེད་ཤག་ཨ་ནི་ནམ་རྒྱུན་ན་སུད་སི་དུ་ཨ་ཅག་ཁོ་རང་ཚོ་གྲོགས་པོ་གྲོགས་མོ་འཛོམས་བྱས་འདུག་སེ་བཏང་གི་ཡོད་ས་རེད། ད་རེས་ནད་ཡམས་འདི་གི་ད་བཏང་ས་མེད་ཙང་ཧམ་མདོ་ཁམས་ཚན་དགེ་འདུན་མ་ལ་ཡ་ཉིན་འཁྱོངས་གསོལ་ཚིགས་ཅིག་ཕུལ་གི་ཡིན་དེ་འདྲ་གསུངས་ཤག་ཨ་ནི་དེ་འདྲ་ཅིག་དུས་ད་ལྟ་དེ་ང་ཚོ་ཞོགས་ཀའི་ཆུ་ཚོད་6་པ་ཡོད་ས་རེད་ཤག་ཨ་ནི་ད་ལྟ་ཁོང་ཚོ་གཉེར་པ་ལགས་དང་ཨ་ནི་ཐབ་རེ་ཁོང་ཚོ་ཆུ་ཚོད་5་པ་ནས་བཞེངས་བྱས་བག་ལེབ་བཀྲ་ཞུ་ཤག་ཨ་ནི་རྣམ་པ་ཚོ་གི་བརྙན་ཐུང་འདི་མགོ་ནས་གཞུག་བར་དུ་གཟིགས་རོགས་གྱིས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་ལྷན་རྒྱས། དེ་ནས་ཐུག་པ་དེ་བྱས་རེད། འདི་སྦྱིན་པ་སྐད་ཅིག་དྲིས་ན་སྦྱིན་པ། ད་གཟའ་མིག་དམར་གཉིས་དེ་འགྲོ་མཁན་གཅིག་ག་ཏག་ཏག་ཆགས་འགྲོ་ཨ་ནི། ཚང་ལ་བག་ལེབ་ཚད་ཡག་པོ་ཞིག་རྒྱག་འདུག་ད། ཨོ་ད་དེ་ཨེག་སི་པི་རི་ཡན་སི་ད་ལོ་15་སྐད་ཆ། དངོས་གནས་བ་ད་དེ། ད་ཁོང་ང་ཚོ་དེང་སང་ཁམས་ཚན་གྱི་ཚལ་ཉོ་མཁན་དང་འོ་མ་ཉོ་མཁན་དང་དེ་འདྲས་དང་དང་བླངས། བོད་ཇ་མངར་མོ་རེད། བོད་ཇ་རེད། བོད་ཇ། ཨོ་ཐེང་ཀིའུ། ཨོ་དེ། ཨོ། ད་བག་ལེབ་ཚ་བོ་ཚ་བོ། དངོས་གནས་ཀྱང་ནམ་རྒྱུན་ང་ཚོ་གཟའ་མིག་དམར་ལ་ཡང་ཞོགས་ཇ་ཡོད་མ་རེད། ད་རིང་དམིགས་བསལ་གྱི་ཨ་ཅག Oh my goodness. བཀྲ་ཤིས་བདེ་ལེགས། གསོལ་ཇ་ཕུལ་སོང་། དེ་འབྲས་ཐུག་རེད་ཤག་འབྲས་ཐུག་དམིགས་བསལ་རེད་ད། ད་ང་གཉིས་འདི་ནས་རིན་པོ་ཆེ་ལ་ཡ་བག་ལེབ་ཅིག་དང་ང་རང་བག་ལེབ་ཅིག་འཁྱེར་འགྲོ་ཡིན་འདུག་ཐུགས་རྗེ་ཆེ། བག་ལེབ་ག་འདྲ་ཞིམ་ཉག་བྱུང་འདུག་ང་ཚོ། ད་རྒན་ཚངས་དབྱངས་ལགས་ཀྱིས་འབྲས་ཐུག་བསྣམས་ཕེབས་འདུག་བག་ལེབ། ཇེམ། ཨ་ནི་གསོལ་ཇ་མངར་མོ་དང་བོད་ཇ། ད་ཁོང་ཚོ་ཞོགས་ཇ་སྤྲོ་མདོག་ཁ་པོ་ཆོས་ཞུ་ཞུ་མི་རེད། ཨོ་ད་དེ་ང་ཚོ་གཉེར་པ་ཟེར་ན་འདྲ་མ་བྱན་ཟེར་ན་འདྲ། ཁོ་རང་རང་རེད་ད་རབ་བརྟན་ལགས། དེ་ཚལ་དེ་མིང་ག་རེ། གོ་བི་ག་རེ། ཨོ་གོ་བི་མན་ཇུ་རི་ཟེར་གོ་རེད་ད། གོ་བི་མན་ཇུ་རི། Mushroom Manchurian. ཨོ་མ་ཤུ་རུམ་མན་ཇུ་རི་ཟེར་འདུག་གོ་ཨ་གཉེར་པ་ལགས་ཀྱིས། ད་ཁོ་ལས་ཀ་མ་བྱེད་ད་ཕ་གི་བཏུང་ཟ་འདི་བསྡད་གི་བསྡད་གི་འདུག་གོ་ཨ། ལས་ཀ་སྐར་མ་1་བྱས་ལ་ངལ་གསོ་སྐར་མ་15་བརྒྱབ། ཟ་བཏུང་བྱེད་བསྡད་གི་འདུག་གོ་ཨ། སྐར་མ་1་བྱས། ཨོ་ད་བྲོ་ཀོ་ལི་ཟེར་གོ་ད་བྲོ་ཀོ་ལི། བྲོ་ཀོ་ལི། ད་ངས་མི་འདི་ལ་ཀྲིང་མོ་བཟོ་སྟངས་ཡག་པོ་ཞིག་བསླབ་ཡིན། ཁྱོན་ཡག་པོ་ཞིག་མི་འདུག་ད། ཁོང་བཟོ་རྒྱུ་ད་བཟོ་ལྟ་ད་དེ། དེ་ག་རེ་བཟོ་ལྟ་འདྲ་བོ་འདུག་ད། ངས་བཟོ་རྒྱུ་བཟོ་ལྟ་ཨ་འདྲ་བོ་དེ། ད་དུང་ཁོ་རང་སུ་ཡིན་མདོག་མདོག་ཆགས་ཏེ་ལྟ་འདུག་བེང་གན། བེང་གན་ཀ་རི། My gosh, མི་འདི་ཚོ་ལས་ཀ་འདུག་ལས་ཀ་འདུག་Oh my God. ད་དགོང་དག་ཞལ་ལག་དེ་ཅོ་མིན་རེད་ཤག་ཨ་ནི་ད་ལྟ་ནས་གྲ་སྒྲིག་གནང་གི་འདུག་ཅོ་མིན་དང་སུབ། ཨོ་ད་སི་སི། ཨ་མའོ་སི་སི་ཚ་སྐྱེ་བོ་ཞུ་སོ་གནང་འདུག་ཨ། ཆུ་བར་ན་མ་ར་མང་ཞུ་དོ་མ། This is Gaba. Oh, this is Gaba. ང་ནམ་རྒྱུན་ཚེ་སྐྱེ་བོ་མ་རེད། ཨོ་ཡ་རིན་པོ་ཆེ། ང་རྒྱ་ལི་མེད། ཨོ་ཨ་ཅག་སྒྲོལ་མ་འདི་རིན་པོ་ཆེ་ལ་ཡིན་འདུག་ཞལ་ལག་ཨ་ཅག་སྒྲོལ་མ་གི་རེད་ཟེར་སི་ཙི། ཨོ་སི་ཐོ་ཅེ་ན། ང་ཚོ་ཝི་ཏིན་སི་ཡ། ཨོ་དེ་རིང་ཨ་མ་ཚུལ་ཁྲིམས་བཟང་པོ་གི་བུ་མོ་ཨ་ཅག་སྒྲོལ་མ། ཨོ་དེ་རེད་ཤག་ཨ་ནི་སྐྱེས་སྐར་གྱི་དེ་ཐུགས་རྗེ་ཆེ་ཟེར་ཨ་ནི། ཨོ་ང་ཚོ་འདི་མ་ཤེས་ལ་ཅག་སྒྲོལ་མ། ཨོ་ཨ་ཅག་སྒྲོལ་མ་ཁམས་བཟང་། ཨ་ནི་ད་རིང་ཨ་ཅག་སྒྲོལ་མ་རང་གི་སྐྱེས་སྐར་རེད་ལབ་སོང་། བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས། ཨ་ཅག་སྒྲོལ་མ་ལ་ཐུགས་རྗེ་ཆེ། ཞལ་ལག་དཔེ་སྙན་པོ་བཏང་ཤག་བཀྲ་ཤིས་བདེ་ལེགས། ཨ་ཅག་སྒྲོལ་མ། ཨ་ནི་ཞལ་ལག་ཡག་པོ་བཏང་ཤག་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨོ་ད་དེ་རིང་ཨ་ཅག་སྒྲོལ་མ་ལགས་ཀྱི་སྐྱེས་སྐར་རེད་ལགས་སོ། དེ་རིང་ཞལ་ལག་དེ་ཚོ་གྲ་རྒྱས་པ་ཞིག་འདུག་སྐྱེས་སྐར་ལ་འཚམས་འདྲི་བདེ་ལེགས། བྱ་བ་ལམ་འགྲོ་བསམ་དོན་ལྷུན་གྲུབ་ཡོང་བ། ལགས་སོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། སྒྲོལ་མ་ལ་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཞལ་ལག་གནང་ཐུགས་རྗེ་ཆེ། ཨ་མ་ཚེ་རིང་བཟང་མོ་ལགས་ཀྱི་བུ་མོ་ཨ་ཅག་སྒྲོལ་མ་ཡ། ཁོ་རང་གི་ད་རེས་སྐྱེས་སྐར་རེད་གསུངས་སོང་ར། ལགས་སོ། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཞལ་ལག་སྐྱོད་པའི་གང་མིན་ཚད་གནང་བཞག་ནི་དགེ་འདུན་དབང་ཚབ་ཞུས་བྱས་ནི་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཞུ་ཡིན། ནི་སྐྱེས་སྐར་སྤྲོ་པོ་དང་ཨ་ནི་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ་ཡིན། ཨ་ཅག་སྒྲོལ་མ་གི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཞལ་ལག་དཔེ་གྲ་རྒྱས་པོ་གནང་འདུག་ཨ་ཅག་ལ་བཀྲ་ཤིས་བདེ་ལེགས། ཨ་ཅག་སྒྲོལ་མ་གི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། གོ་ལ་ཡག་པོ་དཔེ་བཏང་ཤག་གྲ་རྒྱས་པོ་ཞུ་འདུག་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡིན། དེ་རིང་སྦྱིན་བདག་ལགས་འདིར་བཞག་སྐྱེས་སྐར་འདུག་ཨོ་སྐྱེས་སྐར་རེད་ཤག་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་གནང་། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། སུད་སི་ནས་རེད་ཤག་ཨ་ཅག་སྒྲོལ་མ། ཨ་ལེ་ཨ་ལེ། སུད་སི་ཨ་ཅག་སྒྲོལ་མ་ལགས་སྦྱིན་བདག་པ། ཨོ་དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ད་དགེ་བཤེས་ལགས་ཁོང་རྣམ་སུད་སི་སྤྲོ་པོ་གནང་གི་འདུག་གོ་བཀྲ་ཤིས་བདེ་ལེགས་རྒན་ཕན་ལོ། ཨ་ནི་འཁྲུངས་སྐར་ལ་ཨ་ནི་དགུང་ལོ་50་འཁོར་བ་དེ་ལ་ཨ་ནི་འཚམས་འདྲི་ཞུ་རོགས་བྱེད། དགེ་འདུན་དམངས་ལ་ཞལ་ལག་ཞིམ་པོ་བྱུང་སོང་ཞེས་བཀའ་དྲིན་ཆེ་ཞུ་རོགས་བྱེད། ལགས། ཨ་ཅག་སྒྲོལ་མ་བྱ་བ་ལམ་འགྲོ་ཡིན་པ་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ཅག་སྒྲོལ་མ་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཡ་ཡིན་ད། ཨ་ནི་ནད་མེད་ཚེ་རིང་ཡོང་བཀྲ་ཤིས་སྨོན་འདུན་མང་པོ་ཡོད། ཨོ་ད་བྱས་ན་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ད་བས་དེ་སྐུ་གཟུགས་བདེ་ཐང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་གྲངས་མེད་ཡོད་ཞུ་ཡ་ཡིན། ལྷན་རྒྱས་ཞལ་ལག་སྤྲོ་པོ་གནང་དགོས་གསུངས། ད་ཕྲུ་གུ་ཆུང་ཆུང་གསུམ་ཁོ་ཚོ་གསུམ་དེར་གཞན་ཁོ་རང་ཚོ་པར་ཊི། ལྷན་རྒྱས་ཞལ་ལག་སྤྲོ་པོ་གནང་དགོས། ཉིན་མོ་ལ་བཀྲ་ཤིས་བདེ་ལེགས། སྦྱིན་བདག་ཆེན་པོ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཞལ་ལག་མཉེས་པོ་གནང་རོགས་གནང་། ལྷན་རྒྱས་ཞལ་ལག་མཉེས་པོ་གནང་རོགས་གནང་། ད་ཁོ་རང་ཚོ་ཕ་གིའི་ཞལ་ལག་མཆོད་ནས་བཞུགས་ཤག་མོ་བའི་ཤོག་བུ་ལྟ་དང་། ཨོ་བློ་བཟང་གི་ཡུ་ཊུབ་ལ་like, subscribe and share གང་མང་གནང་རོགས་གནང་།